ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ང་ཕ་རན་སི་གནས་སྡོད་པ་རི་བོ་ཆེ་བསྟན་པའམ་ངག་དབང་བསྟན་པ་ཡིན། རྣམ་པ་ལྷན་རྒྱས་མཁྱེན་གསལ་ལྟར་དུ་ཡོ་རོབ་བོད་མི་མང་སྤྱི་འཐུས་འོས་མི་ལ་ལ་ལངས་ཀྱི་ཡོད་པའི་གསལ་བསྒྲགས་ཟིན་ན་སྔོན་སོང་ལྟར་དུ། དེ་རིང་ཡོ་རོབ་གནས་བཞུགས་བོད་མི་ཡོངས་ལ་ཡ་སླར་ཡང་མདུན་དུ་བཅར་ཆེད་ཚིག་ཁ་ཤས་ཅིག་ཞུ་འདོད་པ་དེ་ཡིན། རྩ་བའི་ཆེད་རང་རང་འདྲ་བོ་མཚམས་མཚོན་པ་ཡིན་ན་ཡང་། ལོ་23གྱི་ལྷག་རིང་ལ་ཡ་བོད་རྒྱལ་ཁབ་དང་བོད་མིའི་རྩ་དོན་ཐོག་ལ་ཡ་ཞབས་ཕྱི་བྱེད་ཡ་གོ་སྐབས་མང་པོ་བྱུང་བསྡད་པ་རེད། རྩ་བའི་བྱུང་བསྡད་པ་དེ་དག་དེ་རིང་དེའི་དུས་ཚོད་ཐུང་ཐུང་ཅིག་གི་ནང་ནས་ཞུ་ཐུབ་པ་མེད་པ་ཡིན་ཙང་། དེ་ནི་གུས་པ་རང་རང་ཡོ་རོབ་ཏུ་ཕ་རན་སི་ལ་འབྱོར་ནས་ད་2014ལ་འབྱོར་བྱས་ནས་ལོ་བཅུ་ཕྲག་གཅིག་གི་ལྷག་འགྲོ་གི་ཡོད་དུས། དེའི་གི་གནད་དོན་ཅིག་སྙན་སེང་མ་ཞུས་ན་དྲན་པ་དེ་རེད། དེ་ནི་2014ལ་འབྱོར་བྱས་ཀྱི་115ལ་འགྲོ་ཕྱིར་ལ་ཡ། དེ་ནི་བར་དུ་གྲུ་གཟིངས་ཀྱི་ནང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་གདན་བཤམས་བྱེད་ཡ་དང་། དེ་ག་ནང་བཞིན་གྱི་བོད་མི་100ལྷག་དེ་འདྲའི་མཉམ་འཛོམས་བྱས་བྱས། དེ་ནི་ཡུལ་མི་དེ་དག་ལ་ཡ་༸གོང་ས་མཆོག་གི་ལྟ་གྲུབ་དང་༸གོང་ས་མཆོག་གི་མཚན་སྨད་ཞུ་བའི་དེ་དག་ཐོག་ལ་ཡང་མི་མང་ལ་ཡང་བསམ་ཚུལ་བརྗེ་ལེན་བྱེད་ཡ་དེ་འདྲ་ཅིག་གོ་སྐབས་བཟང་པོ་ཅིག་བྱུང་བསྡད་ཡོད་རེད། དེ་ག་ནང་བཞིན་གྱི་2015ནས་2018བར་བོད་རིགས་ཚོགས་པའི་ཚོགས་གཙོ་གི་འགན་འཁུར་བའི་དུས་ཚོད་དེ་རིང་ལ་ཡ། དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཟིལ་པ་འཁྲུགས་མེད་བྱས་བྱས་ཕ་རན་སི་ལ་ཡ་ཆིབས་བསྒྱུར་གནང་ཐུབ་ཡ་དང་། ཆིབས་བསྒྱུར་གནང་བའི་ཐོག་ལ་ཡ། དེ་ནི་ཆེ་མི་མང་གི་བདེ་བ་སྡུག་བསྔལ་དེ་གི་སྙན་སེང་ཞུ་ཐུབ་ཡ་གོ་སྐབས་བཟང་པོ་ཅིག་བྱུང་བསྡད་པ་དེ་གིས་རང་རང་ཡིན་ན་མི་ཚེ་གི་ལོ་རྒྱུས་རེད། མི་ཚེ་གི་ནང་ལ་ཡ་དངོས་གནས་ཀྱི་བྱུང་མྱོང་མེད་པ་དེ་འདྲ་ཅིག་ཡིད་ལ་བཞག་དགོས་ཡ་གི་ལ་བྱུང་བ་དེ་གནས་སྟངས་དེ་གཅིག་རེད། དེའི་གི་ཐོག་ལ་ཡ་དཔལ་རྒྱལ་དབང་ཀརྨ་པ་ཆིབས་བསྒྱུར་གནང་ཐུབ་ཡ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཆིབས་བསྒྱུར་གནང་ཐུབ་ཡ། དེ་དང་མཚུངས་པའི་ཆེ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་རེད། དེ་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་སྤྱི་ཚོགས་སུ་ཡིན་པ་ཡིན་ན་ཡང་ཆེ་གོ་སྒྲིག་འཐུས་ཚང་ཞུ་ཐུབ་ཡ་ཅིག་ལོ་གསུམ་གྱི་རིང་ལ་བྱུང་བསྡད་ཡོད། དེ་ག་ནང་བཞིན་གྱི་ཆེ་ང་ཚོ་ད་ཚོགས་པ་ཅིག་ལ་སྒྲིག་གཞི་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་པ་ཡིན་ཙང་། དེ་ནི་བོད་རིགས་ཚོགས་པའི་གི་རྒྱུན་ལས་ཀྱི་སྒྲིག་གཞི། དཔལ་ཡོན་སློབ་གྲྭ་གི་སྒྲིག་གཞི། ཕ་མ་རྣམས་ཀྱི་སྒྲིག་གཞི། སྡེ་སྒར། དེ་ག་ནང་བཞིན་གྱི་རྩིས་ཀྱི་སྒྲིག་གཞི་བཅས་དུ་མ་ཅིག་གཏན་འབེབས་བྱེད་ཐུབ་ཡ་བྱུང་ཡོད་རེད། དེ་ག་ནང་བཞིན་གྱི་ཚོགས་པ་གི་གཙོ་འཛིན་དང་སྲུང་འཛིན། ཟླ་སྒྲོག་གི་རྩིས་ཁྲ་མི་མང་ལ་སྙན་སྒྲོན་བྱེད་ཡ། ལོ་འཁོར་ལས་བསྡོམས་རྩིས་ཁྲ་མི་མང་ལ་སྙན་སྒྲོན་བྱེད་ཐུབ་ཡ། དེ་ག་ནང་བཞིན་གྱི་དཔྱ་དངུལ་མ་དངུལ་བོད་རིགས་ཚོགས་པ་ལ་གང་ཡོད་པ་དེ་དག་ལོ་གསུམ་གྱི་ཐོག་ལ་ཡ་དེབ་གཟུགས་སུ་བཀོད་ཐུབ་ཡ། དེ་དག་ད་མིག་དཔེ་ལྟ་འོས་པ་འདྲ་བོ་ཅིག་གནས་སྟངས་མང་པོ་ཅིག་བྱུང་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ཆེ་ཤོག་གུ་མ་འགྲིག་པ་དང་གསར་དུ་ཕུད་པ། དེ་ག་ནང་བཞིན་གྱི་འདས་གྲོངས་སུ་བྱུང་བ་དེ་དག་ལ་ཡང་གདུང་སེམས་མཉམ་སྐྱེད་ཆེད་དུ་དེ་ནི་གོ་ཐོས་བྱུང་བ་རྣམས་ལ་ཡོ་སྒོར་50རེ་འབུལ་ཐུབ་ཡ་དང་ཆེད་དུ་བཅར་ཐུབ་ཡ། དེ་ག་ནང་བཞིན་གྱི་ང་ཚོ་བོད་མི་ནང་ཁུལ་ལ་ཡང་དཀའ་ངལ་དུ་མ་ཡོད་བསྡད་པ་དེ་དག་སེལ་ཐུབ་ཡ། ད་གང་ལྟར་ཀྱང་ཆེ་མི་མང་གི་བརྩེ་སེམས་ཀྱི་ཐོག་ནས་ལས་དོན་གྲུབ་འབྲས་ཧ་ཅང་བཟང་པོ་དེ་འདྲ་བྱུང་བསྡད་ཡོད། དེ་ག་ནང་བཞིན་གྱི་ཆེ་2016དང་2021 2026ལོ་དེ་ཚོ་ལ་ཡང་མི་མང་གི་རེ་སྐུལ་བྱས་པ་གཞིར་བཟུང་གི་ཐོག་ནས་འོས་བསྡུ་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་དག་འགན་ཆབ་སྲིད་ཚང་མ་འཁུར་ཐུབ་ཡ་བྱུང་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ཆེ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་སྐབས་དང་པོ་2014ནས་གཙོ་འགན་བཞེས་ཡ་དང་། ད་དེ་ག་ནང་བཞིན་གྱི་ཆེ་འོས་བསྡུ་སྐབས་གཅིག་མ་རེད་གི་འདུག་ད་བར་དུ་ལ་ཡ་ཚང་མ་འགན་འཁུར་བྱས་བསྡད་ཡ། དེ་ག་ནང་བཞིན་གྱི་ས་གནས་ཀྱི་ཚོགས་གཙོ་གི་འགན་འཁུར་ཡང་བྱེད་ས་གོ་སྐབས་བྱུང་བསྡད་ཡ། ད་གང་ལྟར་ཀྱང་ཆེ་ལས་དོན་མང་པོ་ཅིག་མིང་དང་མཚན་གནས་དང་ཡོད་མེད་ལ་མ་ལྟོས་པའི་བོད་སྤྱི་པའི་རྩ་དོན་ཐོག་ལ་ཡ་ལས་དོན་མང་པོ་ཅིག་འཁུར་བསྡད་པ་གནས་སྟངས་ཅིག་བྱུང་གི་ཡོད། དེ་ནི་གནད་དོན་ཆེ་ཤོས་དེ་ད་མི་མང་རྣམ་པས་མ་འོངས་པ་ལ་ཡ་ཆེ་ཡོ་རོབ་སྤྱི་འཐུས་ལ་སླེབས་པ་ཡིན་ན་ག་རེ་བྱེད་རྩིས་ཡོད། དམིགས་ཡུལ་ག་རེ་ཡོད། འཆར་གཞི་ག་རེ་ཡོད། ལྟ་གྲུབ་ག་རེ་ཡོད་ཟེར་ཡ་དེ་མི་མང་གི་ད་དྲི་བ་དེ་མང་པོ་ཡོད་རེད་བསམ་གྱི་འདུག་སོང་དུས་ང་རང་གི་གནད་དོན་གསུམ་གྱི་ཐོག་ལ་ཞུ་གི་ཡོད། གནད་དོན་དང་པོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་དང་། གཞིས་ལུས་བོད་མི་རྣམས་ཀྱི་མངོན་འདོད་གཉིས་ལ་བརྟེན་བྱས་བྱས་ཡོ་རོབ་བོད་མི་རྣམས་ཀྱི་བདེ་བ་ན་རེད། སྡུག་བསྔལ་ན་རེད། དཀའ་ངལ་ཡིན་ན་རེད། གང་ཡོད་པ་དེ་དག་བོད་མི་མང་སྤྱི་འཐུས་ལྷན་ཚོགས། བོད་མིའི་སྒྲིག་འཛུགས་དེ་དག་ལ་ཡང་ཚང་མ་སྙན་སེང་ཞུ་ཐུབ་ཡ། སྙན་སེང་ཞུ་ཐུབ་པ་མ་ཚད་པ་གི་བོད་གཞུང་གི་སྒྲིག་འཛུགས་ཀྱི་ཆབ་སྲིད་ལངས་ཕྱོགས་ལྟ་གྲུབ་དམིགས་ཡུལ་མི་མང་ལ་ཡང་ལས་གཞི་གང་ཡོད་པ་ཡིན་ན་ཡང་དེ་ནི་ཡོ་རོབ་མི་མང་ལ་ཡང་མ་ལྷད་མ་ཆགས་པའི་ཐོག་ནས་ཞུ་ཐུབ་ཡ། དེ་ཞུ་ཡ་དེ་ཡང་གོ་སྐབས་དེ་དེ་ནི་ཡོ་རོབ་བོད་རིགས་ཚོགས་པ་ཁག་གི་ལ་འབྲེལ་བ་བྱས་བྱས་མི་མང་ལ་སྙན་སེང་ཞུ་ཐུབ་ཡ། དེ་འདྲའི་གི་གོ་སྐབས་ ངོས་འཛིན་བྱེད་ཀྱི་ཡོད་ལ། དེ་ག་ནང་བཞིན་གྱི་ཡོ་རོབ་བོད་རིགས་ཚོགས་པའི་ཚོགས་གཙོ་བྱེད་པའི་སྐབས་ལ་ཡ་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཚོགས་ཁང་དཀའ་ངལ་ཡོད་པ་དང་། སྲིད་སྐྱོང་མཆོག་ལ་ཡ་ཚོགས་ཁང་དཀའ་ངལ་ཡོད་པ་དེ་ས་སྙན་སེང་ཞུ་ཐུབ་ཡོད་རེད་ལ། མ་འོངས་པ་དེ་དག་གི་ཐོག་ལ་ཡ་འདུམ་གཅོད་བྱེད་ཡ་དང་ཆེད་ལས་གཞི་དེ་མཐའ་འཁྱོངས་བྱེད་ཡག་གི་ཐོག་ལ་ཡ་འབད་འབུངས་དང་ཆོད་སེམས་དེ་ཡོད་ཟེར་ན། དང་པོ་དེ་དེ་ཞུ་ཡ་ཡིན། གཉིས་པ་དེ་ཡོ་རོབ་ཁུལ་དུ་བཞུགས་པའི་དེ་ནི་མི་སྣ་མི་རབས་རྒན་པ་མང་པོ་རེད། གསར་པ་མང་པོ་རེད། རང་རང་འདྲ་བོ་ཡིན་ན་བོད་གངས་ཅན་ལྗོངས་ལ་ལྟེ་ཁྲག་འཕོ་མཁན་མི་རབས་གསར་རྙིང་བར་གྱི་འབྲེལ་བ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་། དེ་ནི་མི་རབས་གསར་རྙིང་གི་མདོ་སྨད་དེ་གཞི་རྩ་ལ་བཞག་པའི་ཐོག་ནས་དེ་ནི་སྤྱི་ཚོགས་འཆམ་མཐུན་ཡིན་ན་རེད། ཤེས་ཡོན་ཡར་རྒྱས་ཡིན་ན་རེད། གཅིག་སྒྲིལ་གྱི་ཐོག་ལ་ན་རེད། འདུམ་གཅོད་ཀྱི་ཐོག་ལ་ན་རེད། དེ་དག་གཅིག་ཏུ་སྤུངས་བྱས་བྱས་འདུམ་གཅོད་བྱེད་ཡག་གི་ཆོད་སེམས་དེ་ཡོད་ཟེར་ན་གཉིས་པ་དེ་དེ་བྱས། གསུམ་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་དང་བོད་མིའི་གཞུང་གི་རྩ་དོན། བོད་མིའི་སྒྲིག་འཛུགས་ཀྱི་ཆེད་དུ་བློ་སེམས་གཅིག་ཏུ་སྒྲིལ་བྱས་བྱས། དེ་ནི་བོད་དོན་བདེན་མཐའ་གསལ་ཐབས་ཐོག་ལ་ཡང་འབད་འབུངས་བྱེད་ཡ། དེ་དག་གི་གནད་དོན་དེ་གསུམ་དེ་མི་མང་ལ་སྙན་སེང་བྱེད་ཀྱི་ཡོད། རྩ་བའི་ལོ་23ལྷག་ལ་བོད་སྤྱི་པའི་རྩ་དོན་ནང་ལ་གཞུང་དང་གཞུང་འབྲེལ་མ་ཡིན་པ་ལས་འགན་འཁུར་བའི་ནང་ལ་ཡང་གུས་པ་རང་རང་གི་ཞབས་འདྲེན་བཞག་བཞག་པ་རྐང་གཅིག་ཡང་མེད་ལ། མ་འོངས་པ་ལ་ཡང་མི་མང་རྣམ་པའི་རྒྱབ་སྐྱོར་གྱིས་ཡོ་རོབ་བོད་མི་སྤྱི་འཐུས་ལ་ཐུབ་པ་ཡིན་ན་ད་ཞབས་འདྲེན་རྩ་བ་ཉིད་ནས་ཞུ་གི་མ་རེད་ཟེར་ནས་མཐའ་སྡོམ་དེ་དེ་བྱ་ཡ་ཡིན། དེ་ནི་རྣམ་པ་ལྷན་རྒྱས་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་ཆེ། བོད་རྒྱལ་ལོ།